དེ་རིང་སྤྱི་ཟླ་12པའི་ཚེས་1ཉིན་བོད་མིའི་མགོན་སྐྱབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས། འཛམ་གླིང་ཡེ་ཤུའི་སྒོམ་སྒྲུབ་ཚོགས་སྡེ། World Community of Christian Meditation ཞེས་པ་དབུ་འཛུགས་གནང་ནས་ལོ་30འཁོར་བའི་དུས་ཚིགས་དང་བསྟུན། ཚོགས་པ་གསར་འཛུགས་གནང་མཁན་དང་ཡེ་ཤུའི་དགེ་བའི་བཤེས་གཉེན། Father Laurence Freeman མཆོག་དང་ལྷན་དུ། སེམས་གཅིག་བློ་གཅིག་གཅིག་སྡུད་ཀྱི་ཤེས་པ་ཞེས་ཡེ་ཤུ་པའི་བཞེད་སྲོལ་ཞིག་གི་བརྗོད་གཞིའི་ཐོག་དྲ་ལམ་བརྒྱུད་བཀའ་བསྡུར་དང་བཀའ་འདྲི་བཀའ་ལན་སོགས་གནང་སོང་། Your blessing is a great strength to us. སྐབས་དེར་ལོ་ངོ་40ལྷག་ཐུགས་འདྲིས་ཟབ་མོ་ཡོད་པའི་ཆོས་ཕྱོགས་ཀྱི་དབུ་ཁྲིད་རྣམ་གཉིས་ནས། འཛམ་གླིང་འདིའི་ནང་བྱམས་པའི་བློ་གོང་ནས་གོང་དུ་འཕེལ་ཐབས་སྐོར་བཀའ་བསྡུར་གནང་སྐབས། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཡེ་ཤུ་ཚོས་རང་ཉིད་དཀོན་མཆོག་གི་ཐུགས་སྲས་ལ་ངོས་འཛིན་ཞུ་གི་ཡོད་པ་བཞིན། དཀོན་མཆོག་གི་ལམ་སྟོན་གྱི་རྩ་བ་བྱམས་པ་དང་སྙིང་རྗེ། བཟོད་བསྲན། དེ་བཞིན་དགོངས་པ་དག་རྒྱུ་བཅས་པ་ཆོས་ལུགས་ཚང་མའི་ནང་གཅིག་གྱུར་གྱི་སློབ་གསོ་ཡིན་དུས། ཆོས་ཕྱོགས་ནི་མི་སྒེར་གྱི་གདམ་ག་ཡིན་པ་དང་། བཟང་སྤྱོད་དང་སྤྱི་ཕན་གྱི་སློབ་གསོ་དག་གིས་མིའི་འཕྲོད་བསྟེན་དང་བདེ་སྐྱིད་ལྡན་པའི་མི་ཚེ། དེ་བཞིན་འཛམ་གླིང་ནང་ཞི་བདེ་གོང་དུ་འཕེལ་རྒྱུ་ཡོད་པ་བཅས་པར་དམིགས་ནས་ཤེས་ཡོན་གྱི་ངོ་སྤྲོད་ཐུབ་པ་བྱུང་ན། འདིས་འགྲོ་བ་མི་སྤྱིར་སྙོབ་ཐུབ་རྒྱུ་ཡོད་པ་མ་ཟད། ཕན་ཡོན་གྱི་ཁྱབ་ཚད་ཡང་ཆེ་བ་ཡོད་སྐོར་བཀའ་གནང་སོང་ལ། So without touching religion, simply warm-heartedness. Now here, all major religious tradition have some special responsibility. ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་སྔོན་མ་དང་མི་འདྲ་བར། དེང་སྐབས་ཆོས་ཕྱོགས་ཀྱི་དབུ་ཁྲིད་དང་དེ་བཞིན་ཆོས་ཕྱོགས་ཀྱི་མཁས་པའི་དབར་ཕན་ཚུན་དགོངས་པ་བརྗེ་ལེན་གྱི་མཛད་རིམ་ཇེ་མང་འགྲོ་བཞིན་ཡོད་དུས། ཆོས་ལུགས་ཚང་མས་འཛམ་གླིང་འདིའི་ནང་བྱམས་པའི་བློ་གོང་འཕེལ་ཆེད་ཞབས་འདེགས་སྒྲུབ་རྒྱུ་ཡོད་པ་དང་། འདིའི་ཐད་ཤུགས་སྐྱོན་དགོས་པའི་ནན་བརྗོད་ཀྱང་གནང་སོང་། To the next Dalai Lama. No hurry about the 15th Dalai Lama. གཞན་ཡང་ཁོང་རྣམ་པས་ཧྥ་རན་སི་གི་ཆོས་ཚོགས་ནས་ཚོགས་བཅར་བ་ཞིག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་སྐུ་སྐྱེ་རྗེས་མ་དེར་ལམ་སྟོན་གང་གནང་རྒྱུ་ཡོད་སྐོར་བཀའ་འདྲི་ཞིག་ཞུས་སྐབས། མགོན་པོ་གང་ཉིད་ནས་ད་ལྟའི་ཆར་སྐུ་ཕྲེང་15པའི་ཐོག་བསམ་བློ་གཏང་རྒྱུའི་བྲེལ་བ་བྱ་དགོས་དོན་མེད་པ་དང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་འཚོ་བཞུགས་ཡིན་ཡུན་རིང་འཛམ་གླིང་ནང་ཞི་བདེ་དང་བཟང་སྤྱོད་གོང་འཕེལ་ཆེད་ཞབས་ཕྱི་གང་ཡོང་ཞུ་འཆར་ཡོད་པ་དང་། ལོ་ངོ་བཅུ་ཕྲག་འགའི་ནང་གནས་སྟངས་ལ་འགྱུར་བ་འགྲོ་བཞིན་ཡོད་པ་དང་འགྲོ་ངེས་ཡང་ཡིན་སྟབས། ཤེས་ཡོན་གྱི་ཆ་ནས་ཞུས་ན་གང་ཟག་གཅིག་གོང་ས་མཆོག་དང་པཎ་ཆེན་རིན་པོ་ཆེ་བཅས་པའི་ཐོག་བསམ་བློ་གཏང་རྒྱུའི་ཚབ། མི་མང་སྤྱིའི་ཐོག་བསམ་བློ་གཏང་རྒྱུ་གལ་ཆེ་བ་ཡིན་སྐོར་བཀའ་སྩལ་ཀྱང་གནང་སོང་། I always feel our Christian brothers, sisters, a special connection. So certainly, I pray. ད་ལན་ཁོང་རྣམ་པས་ཧྥ་རན་སིར་ཡོད་པའི་བོན་ཝོར་སྒོམ་སྒྲུབ་ཁང་དབུ་བརྙེས་ནས་ལོ་གསུམ་འཁོར་བའི་དུས་ཚིགས་འཁེལ་གྱི་ཡོད་སྟབས། སྔོན་མ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དངོས་སུ་གདན་ཞུས་ཀྱིས་རབ་གནས་དབུ་འབྱེད་ཞུ་རྒྱུའི་དགོངས་པ་ཡོད་ཀྱང་དེ་ལྟར་བྱུང་མེད་དུས། ད་ལན་དྲ་ལམ་བརྒྱུད་ནས་རབ་གནས་དབུ་འབྱེད་ཡོང་བའི་གསོལ་འདེབས་ཞུས་པ་བཞིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཀྱང་ཐུགས་སྨོན་སྩལ་གནང་མཛད་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།